རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ལེ་ཚན་འདིའི་ནང་ལ་ཡ། MS Word ནང་ལ་ཡོད་པའི་Management Document ཟེར་ཡ་འདི་ག་འདྲས་བེད་སྤྱོད་བཏང་དགོས་འདི་བེད་སྤྱོད་བཏང་སྟངས་ཅིག་སྐོར་ཞུ་གི་ཡིན། དཔེར་ན་ངས་ཁ་སང་ཡི་གེ་འདི་བྲིས་ཡོད་པ་ཆ་བཞག་ད་འདིའི་སྒང་ལ་ཡ་ད་རིང་སྣོན་པ་རྒྱག་གི་ཡིན་ན། All འདུག་སྣོན་པ་རྒྱག་པ་ཆ་བཞག་ད་དེ་སྣོན་པ་བརྒྱབ་ཚར་བའི་གཞུག་གུ་སྒོ་རྒྱག་གི་ཡིན་ན། File བྱས། དེ་ནས་Close། ཡང་ཅིག་མིན་ན་ཕ་གི་Close Bar ནས་སྒོ་རྒྱག་ན་རེད། ད་དེ་སྒོ་རྒྱག་དུས་སྒང་ལ་ཡ་ཉར་ཚགས་བྱེད་ཀྱི་ཡིན་པ་མིན་པ། ང་རང་གསར་པ་བྲིས་པ་དེ། ཉར་ཚགས་བྱེད་ཀྱི་ཡིན་ཟེར་ན་དེ་ནི་མེད་རེད་བ། ད་དེ་ཉར་ཚགས་བྱེད་ཀྱི་མེད་པ་ཆ་བཞག་ཉར་ཚགས་བྱེད་ཀྱི་མེད། ད་ཡང་གཞུག་གུ་སྒོ་ཕྱེ་དུས་ཙ་ནས་ཁ་སང་ངས་ཡང་བསྐྱར་བྲིས་པ་དེ་སླེབས་མི་འདུག་ག་གལ་སྲིད་དེ་བསྐྱར་མ་དགོས་ཀྱི་འདུག་ན། འདུག་བྱས། Info བྱས། Info ནས་Management Document བྱས། འདི་ནས་བས་ནི་Save As ནས། འདི་སྒོ་བརྒྱབ། སྔོན་ལ་བྲིས་པ་འདི་དེ་སླེབས་སོང་ཨ། འོ་འདུག་སེ།